ཨོ་ད་དེ་རིང་དགེ་རྒན་གྱི་ཉིན་མོ་དེ་ལ་ཡ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལོ་དམིགས་བསལ་གྱི་ག་རེ་ཞུ་དགོས་རེད། ཕྱི་ལོགས་ནས་ངའི་གི་ཡུ་ཊུབ་གཟིགས་མཁན་མང་པོ་ཅིག་ང་ལ་ཡ་འཚམས་འདྲི་འདུག་གནང་ཤག་དམིགས་བསལ་འདྲ་པོ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་ང་ཚོའི་མཐོ་སློབ་ནང་ལོགས་ལ་ཡ་ཨ་ནི་སློབ་ཕྲུག་མང་པོ་ཅིག་ང་ལ་ཡ་འཚམས་འདྲི་བྱས་སོང་། ཚང་མ་ལོགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ཡ་ཨ་ནི་ཚོང་རིག་སྡེ་ཚན་གྱི་སློབ་ཕྲུག་ཚོ་གི་ད་ར་ཞུ་ཡ་ང་ནང་ལ་རེད། ངའི་གི་ནང་གི་ཕྱི་ལོགས་ལ་མར་ཡོང་དུས་ཨ་ནི་སྒོའི་སྒང་ལ་ཡ་ཁོང་ཚོའི་གི་པོ་སི་ཊར་ཆེན་པོ་དེ་འདྲ་སྦྱར་བྱས། ཨ་ནི་ཁོ་རང་ཚོ་གི་སོ་སོའི་གི་ཚོར་བ་དེ་གའི་དེ་བྲིས་བྱས་དེ་འདྲ་བྱུང་ཤག་ཨ་ནི་ཞེ་དྲག་གི་དགའ་བོ་བྱུང་། ཨ་ནི་སློབ་ཕྲུག་ཚང་མ་ལོགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་དམིགས་བསལ་གྱི་ཚོང་རིག་སྡེ་ཚན་གྱི་སློབ་མ་ཚང་མ་ལོགས་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ཞེ་དྲག་ཡག་པོ་རེད། ངའི་མི་ཚེ་ནང་ལ་སློབ་ཕྲུག་དེ་འདྲའི་ཡག་པོ་ཡོད་པ་དེ་ང་རང་ངོས་ནས་ཁ་སང་ད་སྐལ་བ་བཟང་པོ་ཡིན་བསམ་བསམ་འདྲ་བ་ཅིག་ཨེ་འདྲ་དྲན་གྱི་འདུག་བྱས་ཙང་ཨ་ནི་ཚང་མ་ལོགས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ཡིན།